དེ་ལྟ་ཞེ་ན་ཚ་དྲེ་ལྟ། ཨེ་འདྲ་ཆ་ཞིག་དེ་དེ་ལྟ། ད་སྐོར་ཡག་པོ་ཡོད་ན་ཁྱི་ཤ་ལོ། ཙི་མ་ཟ་ཡ་ཡུ་ཊུབ་པ་ལོག་པོ་དེ་ལ་ཡོད་ད་ཡ། གཞས་གཞས་སར་ད་དེ་ས། ཡ་བུ་མོ་མེ་ཏོག་གི་ཨ་མ་ཉག་ཅིག་སབ་སི་ཀ་རའི་བར་རེད་ཤག་ཁོང་ཚོ་ཨི་ལུ་རོ་ཌི་ལ་ཐུག་སོང་། Hello བཀྲ་ཤིས་བདེ་ལེགས་ཚང་མ་ལོ། Once again, welcome back to my YouTube channel. ཨ་མ་བསྟན་བཟང་ལགས། ཨ་མ་བསྟན་བཟང་ད་ལྟ་ཨི་ལུ་རོ་ཌི་ལ་ཡོད། འདི་ངས་ལ་ངས་ཁྱེད་རང་ཚོ་ཨི་ལུ་རོ་ཌི་ཡག་པོ་ཅིག་སྟོན་རག་མ་སོང་ར། ག་ཡིན་ཟེར་ན་བྲེལ་ལ་བྲེལ་ལ་ག་ལ་ར་སྦག་སྦག་ལ་ཤར་རྒྱག་ཤར་རྒྱག་འགྲོ་ར་བ། འདི་གི་ཁྱེད་རང་ཚོ་ལ་ལྷོད་ལྷོད་ཅིག་སྟོན་རག་མ་སོང་། ད་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཨ་ནི་ང་སུ་ཡམ་དེ་ཡོད་ལགས་པས། ཨོ་ཡེ། ད་ང་རང་བུ་མོ་མཉམ་དུ་སླེབས་བསྡད་ཡོད། ཡ་ད་ང་ད་ལྟ་དེ་ཨི་ལུ་རོ་ཌི་ལ་སླེབས་བསྡད་ཡོད། ངས་ད་གིན་ལབ་པ་ནང་བཞིན་ར། ད་ད་ལྟ་དེ་ཁོ་ཚོ་པེ་ར་ཤུཊ་མཆོང་མཁན་དེ་ཚོ་སྦྱང་ཡ་ར་ཞིག་ར། ངས་སྟོན་འོང་ལོ་ཁྱེད་ཚོར་ད། རྒན་ལགས་ཅིག་ལག་པ་ལ་མའིག་འཁྱེར་ར། ཨ་ནི་ཁོ་ཚོ་སྦྱང་ཡ་ཞིག་དེ་ད། དེ་སི་ཊར་ཊི། དེ། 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 དེ་ཁོ་ཚོ་སྦྱང་གི་འདུག་དེ། ཁོ་རིས། སུ་གུ་ཅིག་ཏི་ཞུ་ཞིག་ལྟ་བུ་དེ། དེ་ལབ་གི་ད་ཕའི་རྒན་ལགས་དེ། ད་ད་ཕའི་ཚང་མ་སྦྱང་མཁན་རེད་སྦྱང་མཁན། དེ་རྣམས་ག་ལ་མཆོང་མཁན་ཞེ་དྲག་མི་འདུག་ར་ད་ད། དུ་ཡེ་དུ་འདུག་ད་ཡང་གང་ག་ཤེས་སོ་སོ་ཨིན་ཌི་བི་ཇུ་ཨལ་རེད་ཤག་མང་ཆེ་སྦྱང་མཁན་ཚང་མ་དེ་བ་ལ་འདུག་ད་ད་ནི་དེ་སུ་ཇཱ་སློབ་གྲྭ་དེ་མཐོང་གི་ད་ཐག་ཉེ་ཞུ་བར་དེ། སུ་ཇཱ་སློབ་གྲྭ་འདི་འགྲམ་དེ་ལ་ཡོད་རེད། ཨ་ནི། ད་ད་ད་དེ་ཁོ་ཚོ་མཆོད་མེ་རེད་ད། ཆོག་ཅིན་ཤོ། ད་ད་མི་གཞན་པ་དེ་མཆོད་མེ་རེད་དེ་ད། ད་ལབ་གི་ད་རྒན་ལགས་དེ་ཁོ་ཚོ་ལབ་གི་ད་དེ། དེ་ད་ཨ་མོ་ཅིག་ད་དེ་ཆ། ཁོ་ཅིག་ཨོ་སྟྲོ་སྟེ། ཨོ་ཨོ་ཐག་པ་ཐག་པ། ཨོ་ཧོ་དེ། ཨོ་ད་ཚང་མ་ཁོ་ཚོ་ལབ་དགོས་རེད། ད་སྦྱང་མཁན་དཔེ་མོ་ད་ད་ད་ཕ་གི་ལ་ཡི་འདུག་དེ། ཕ་གི་ལ་ཡི་ད། ད་ཁོ་ཚོ་ར་འདི་ངེད་ལ་ངེད་ཕ་གི་སྒང་དེ་སྟོན་ས་ཁྱེད་ཚོ་པེ་ར་གླ་ཡི་ཌིང་མཆོང་ས་དེ། ཨོ་ཨི་ལུ་རོ་ཌི། འདི་ད་ཨི་ལུ་རོ་ཌི་ལ་ཡི་ར་ཕ་གི་མཆོང་ས་དེ། བི་ལིང་། བི་ལིང་ཕ་གིར་དེ། པེ་ཙི་རི་ཙེ་ཤི་ད་འདི་ནས་མཆོང་ས་དེ་ཁོ་ཚོ་ལེན་ཌིང་བྱེད་ས་དེ་དེར། ཁ་ཤས་ར་སྒང་ནས་མཆོང་ར་ནི་ག་ག་ས་འགྲོ་ནས་ནི་ཡང་མི་མང་པོ་ཨེ་འདྲ་བྱེད་ནས་ཡང་། འདི་ཕྱིར་གར་ས། ཤི་སྐྱོ་མི་ཤི་ངེས་པའི་དཔེ་མང་པོ་བྱུང་ད། ངོ་མ་ངོ་མ་ངས་གོ་ཡ་ལ་ར། ནང་མི་ཅིག་འགྲོ་འདུག་ཡ། པཱ་ལགས་ཨ་མ། ཨ་ནི་བུ་ཅིག་ཡོད་ས་འགྲོ་ཡ། པཱ་ལགས་ཨ་མ་དེ་ནི་སྒང་ནས་པེ་ར་ཤུཊ་མཆོང་ག་འགྲོ་འདུག་བུ་དེ་མཉམ་དུ་འགྲོ་འདུག་ཡ། ཨ་ནི་པཱ་ཨ་མ་དེ་མཆོང་གི་ལ་འདུག་བུ་དེ་མར་མོ་ཊ་ནང་ལ་མར་ལོག་སླེབས་འདུག་ཁོ་ཊེག་སི་འགྲོ་ཞིག་ནང་ལ་མར་ལོག་སླེབས་འདུག་མོ་ཊ་དེ་ན། པཱ་ལགས་ཨ་མ་དེ་གནམ་ལ་མཆོང་དུས་ཤི་བ་ར་བུ་དེ་མོ་ཊ་མར་ཡོང་དུས་མོ་ཊ་ཚ་འདུག་མོ་ཊ་ཨེག་སི་ཌེན་ཊི་བྱས་མོ་ཊ་མར་གཡང་ཁ་ཚ་བུ་དེ་གྲོངས་རེད་ད། པཱ་ཨ་མ་གནམ་ལ་ད་འཕུར་སྡོད་རེད་ད། མར་ལེན་ཌིང་པཱ་ཨ་མ་མར་ལེན་ཌིང་བྱེད་དུས་ར་སྤུ་གུ་ཡོད་མ་རེད། སྤུ་གུ་གྲོངས་ཚར། སྤུ་གུ་ཨེ་འདྲ་བྱས་ནས་མར་རིལ་མར་ཁ་ལོག་ད་མོ་ཊ་མར་རིལ་ལུས་འདུག་ཨ་ནི་དེ་ནས་ཅི་ཡང་ངོ་མ་དམག་མི་ཅིག་དམག་མི་དཔོན་པོ་ཅིག་ཡང་ཁོ་ར་ཁོ་ར་ཞོལ་ངའུ་ནས་འགྲོ། པེ་ར་གླ་ཡི་ཌིང་པེ་ར་ཤུཊ་མཆོང་མཆོང་ནས་ཡང་བེད་ཁོ་ར་ཡང་དཔའ་བོ་དེ་ས་པ་གི་བེད་ཁོ་དཔའ་བོ་དེ་ད་རོ་ཁོ་ར་རྙེད་ཡོད་མ་ལུས་ད། ཡང་དཔའ་བོ་དེ་ཚད་ཁ་འགྲོ་ཤི་འགྲོ་ཤི་བར་ལ་ད་གནམ་གྲུ་སླེབས་ད། གནམ་གྲུ་དེ་རིང་དམག་མི་ར་གནམ་གྲུ་སླེབས། གནམ་གྲུ་སླེབས་དུས་ཚད་ཁ་འགྲོ་དུས་ཨིན་ཅི་མིན་ཅི་ཡང་། བཀྲ་ཤིས་བདེ་ལེགས། ང་མིང་ལ་མེ་ཏོག་རེད། མེ་ཏོག་རེད། མེ་ཏོག་ག་ནས་རེད། ང་། ནང་ག་རེད། ནང། ནང་ཨ་ཡི་འགྲམ་ལ། ཨ་ཡི་འགྲམ་ལ་ས་ཆ་ག་བ་ལ་རེད། ཨ་ཡི་འགྲམ་ས་ཆ་ག་བ་ལ་ཡོད་རེད། ཨེ་འདི། ས་ཆ་མིང་ག་རེད། བིར་ལ། ཨ་ལེ། མེ་ཏོག་འཛིན་གྲྭ་ག་ཚོད་ཡིན་ལ། འཛིན་གྲྭ་བཞི། འཛིན་གྲྭ་བཞི། འཛིན་གྲྭ་བཞི་བ་རེད། སྔོན་འགྲོ་དང་པོ་ལ། ཝ། སྔོན་འགྲོ་དང་པོ་ལ་ཟ་མ་གི། ཧོ་ཨ་ནི་ང་ལོ་4་ཡིན་ད། ཨ་གི་ལོ་ད་4་རེད་ད། ཨ་ནི་གཞན་པ་ག་ལ་གི། ག་ལ། མེ་ཏོག་གཞས་ཁྱེར་གོ། གཞས་ཤིག་བཏང་ད་ནི། མེ་ཏོག་གཞས་འཁྲབ་ཡིན་པས། མེ་ཏོག་ལ་ཕོན་རྫིག་པོ་ཞིག་འདུག་ད་དེ་ང་ལ་ཡོད་མ་རེད་ད་ཡིན་འདྲེ། ཨ་མ་བསྟན་བཟང་ཕོན་གོབ་ཏོ་ཅིག་ཡོད་རེད་ད། མེ་ཏོག་ལེ། མེ་ཏོག་གཞས་འཁྲབ་ཡིན་པས་ལ་ངས་དེ་བི་ཌིའོ་སྙིང་རྗེ་མོ་ཞིག་རྒྱག་མེ་ཏོག་གཞས་འཁྲབ་ཡིན་པས། ཨ་མ། མེ་ཏོག་གཞས་འཁྲབ་ཡིན་ལ། གཅིག་གཉིས་གསུམ། བ་སི་བ་ས། ས། ས། བ་སི་བ་ས། ས། ས། བ་ས་བ་ས། ས། ས། བ་ས་བ་ས། ས། ས། བ་ས་བ་ས། ད་ག་དེ་ར་རེད་ཚོ་རེད། ས། ས། བ་ས་བ་ས། ས། ས། བ་ས་བ་ས། ཐེ་པ་ག་ཚོད་ཡོད་དེ། ཐེ་མ་འདི་མང་པོ་ཡོད་རེད་ད། ང་ནི་གཞས་གཞན་པ་སྒུག་དེ། ཨ་ཅི་ཡོད་ར་མོ་པལ་ལ་བ་ས་བ་ས་འདི་མང་པོ་ལ་ཡོད་དོ། ཨ་ནི་གཞས་གཞན་པ་ནི་བོད་གཞས། བོད་གཞས་ག་རེ་ཤེས་ཀྱི་གཞན་པ་ལ། གཞན་པ། བོད་གཞས་འཁྲབ་ཤེས་ཀྱི། ཨ་མེ་ཏོག་འཁྲབ། བོད་གཞས་ཡ། ཡིན་ད། ཨེ་དེ། ད་ལབ། འདི་ཟས་འཁྲབ་སྟངས་དྲན་པ་བརྗེད་འདུག་ང་ཤོད་ཡིན་ད། དེ་དེ་ཤོད། མེ་ཏོག་དེ་ཤོད། རྐང་པ་སྐོར་རེ། རང་ཚོ་ལ་ངས་ག་རེ་སྟོན་ཡིན་ལབ་ན། ཅ་ལག་རྙིང་པ་བཙོང་ས་ཞིག་ཡོད། འོ་དེ་ལ་ཅ་ལག་ག་འདྲས་སླེབས་ཤག་ཅིག་ལྟ་ག་འགྲོ་གོ། ང་སོ་ཊར་གཅིག་གཉིས་ཅིག་ཉོ་དགོས་འདུག་ཧའི་ནེག་དེ་མཐུག་པོ་འདྲ་བོ་ཅིག་རག་ན་ཉོ་དགོས་བསམ་སོང་། ལྟ་དགོས་རེད་བ། ཕ་གིར་འགྲོ་ནས་ཅ་ལག་ག་འདྲས་སླེབས་ཤག་ལྟ་དགོས། སྟོན་སྟོན་ཆེ་བ་ཁྱེད་རང་ཚོ་ལ། ད་ཇོན་ཏ་ན་གར་ཟམ་པ་དེ་ཅན་ཆི་བོ་སྐྱེ་ས་དོ། ཇུ་མ་གཅིག་ལ་ན་མོ་དི་ལ་མ་རེད། ཟམ་པ་དེ་ཇོ་ལོ་ས་ག་རེད། ཟམ་པ་རྙིང་པ་རྙིང་པ་རེད། ཚོང་ཁང་རྙིང་རུམ་ཇུ་ཨ་འོ་དེ་སླེབས་ཚར་ཡིན། ངས་ཁྱེད་རྣམ་པ་སྟོན་དགོས་ར། ཅ་ལག་དེ། འདྲེ་འགྲོ་ཅི་རེད་ཤི་དེ་གོ་ཐུང་ཁྲ་ཁྲ་པ་ཁྲ་འགྲོ་དང་འདྲེ་རྐྱང་རྐྱང་ཧ་འགྲོ་ཅི་ཤ་ཤི་དེ། དེ་དེ། ཇེན་ཊལ་མེན་ཀོཊ་ད་ཚ་ར་པ་ར་18་འདུག་ཨ་ནི་ཕྱུ་པ་ག་ལ་གོན་སོ་ཊར་ཡང་སྒོར་200 200་རེད་ཤི་ར། 200 200་ཡིན་ཟེར་ར་དེ་དེ་དེ་འགྲོ་དེ་འདྲ་འདུག་ར། དེ། དེ་འགྲོ་རེ་ཤི་དེ། ན། ཚོན་ཁྲ་ཡང་འདི་ཞིམ་མདོག་འགྲོ་ཤི་འདུག་ད་ཡང་ཚོན་ཁྲ་དེ། ཚོན་ཁྲ་ཞིམ་མདོག་འགྲོ་ཤི་འདུག་ད། སྟོན་ར་ཁྱེད་རང་ཚོ་ལ། स्टार्ट होगी नहीं? कितना जैकेट अलग अलग रेट है कि क्या? एक ही। एक ही सबका? ये क्या? 800 रुपये। 800। कितना? 800। 800 रुपये लगा है, 800 बहुत महंगा कर दिया, पता नहीं। हैं? कोट, कोट, रिश्ता कोट ना, कुछ, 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 कुछ। སྒོར་མོ་800་མ་རེད། सिलवाज नहीं है। སྒོར་མོ་800་ཡིན། 800, 800། ཧོ་ཏེ་ཡིན་ཅུམ་ན། थोड़ा सा क्लोज भी रहते हैं, मतलब बिल्कुल पूरी तरह से साइड ऑन रहते हैं और साइड ऑन रहते वक्त जब बैट्समैन में गेंद खेलनी पड़ती है चेहरे की तरफ। ཁ་ཆུ་ནའིཊ་ལ་ཤ་ཡིན་པས། འོ་དེ་ཤ་ཡིན་ཞེ་པོ་ལོག་ལམ་འདི་ཆིག་ཆིམ་ཆིམ་ཆིམ། མི་འདུག་ཀོ་ལྗིད་ཁོག་ཆེན་པོ་ཆེན་པོ་རེད་ཤག་ད། ད་གོང་ཁ་བརླག་ར་ད། ངས་མི་འདུག་གོང་ཆེན་པོ་ལ་ཡི་འདུག་སྒོར་མོ་800་ལ་ཡི་འདུག་སྒོར་མོ་800། ཨ་ནི་འདྲའི་འདྲ་བོ་ཅིག་རེད་ཤག་ད་ནི་དམིགས་བསལ་སྐྱེ་མི་འདུག་ད་དེ་འདྲའི། སོ་ཊར་འདྲ་བོ་དེ་འདྲའི་ད་ཧ་ཨོ་ཆོ་ཤི་འདུག་ར། མ་ད་ད་སྤུ་གུ་ཆུང་ཆུང་ག་དེ་ཇ་ཀེཊ་འདྲ་བོ་དེ་འདྲའི་སྙིང་རྗེ་མོ་འདྲ་སླེབས་ཤག་མི་རྒན་མ་ཤི་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་རེད་ད་གོ་དུང་འདྲ་བོ་དེ་འདྲ་འདུག་རེད། ཕྱུ་པ་ག་ལ་གོན་སོ་ཊར་གཅིག་ཅོ་ཤི་ལྟ་འོ་བསམ་ས། རྒྱ་གར་བུ་མོ་ཞིག་ལྟ། ངེད་དུ་ཞིག་ལྟ་གི། ཕྱུ་པ་ག་ལ་གོན་ཡ་འདྲ་བོ་དེ་འདྲ་དགོས་ན་འདུག་ར། ཚད་ཐུབ་ན་ནི་ཡག་པོ་དེ་འདྲ་རག་གི་འདུག་སྙིང་རྗེ་མོ་འདྲ་ཞིག་འདུག་ད། དེ་འདྲ་ཅིག་རེད་ཤག་ར། སྒོར་མོ་200 200་ཞིག་དེ་ཚང་མ། ཕྲུ་གུ་སྒང་ལ་གོས་སོ་ཏྲ་གསུམ་གཅིག་ལྟ་ཡི་ར། ལྟ་དགོས་ར། སྒོར་མོ་200་200་རེད་ཤག་ཨ་ནི་གོས་གཅིག་ལྟ་དགོས་ག་རེ་འདུག་ཏག་ཏག་ལེན་པོ་འདུག་མི་འདུག་མ་རེད། ཨ་ལས་འདི་འདིར་ཤག་ཨ་ལས་འདི་ད་འདིར་ཤག་བཙེམ་སྟངས་འདི་ཨུལ་ཊ་བཙེམ་དང་འོ་འདི་གི་དེ་འདི་ཆེ་སྐྱོར་ཤག་འདི་འདིར་ཤག་ངས་ཉོ་བསམ་ས་ཡ་གར་ཞིག་ལ་བས། ཚེ་པོ་ཨུལ་ཊ་ཐེབས་དང་ཨ་ནི་འདི་རི་ཇེག་ཆགས་ནས་ལས་སྐྱོན་ཟེར་ཏེ། དངོས་གནས་དེ་བསྡད་འདུག་ཨ། འདི་ཐུབ་ཅི་དེ་ཚང་མ་ཨུལ་ཊ་རེད། གཞན་པ་སྙིང་རྗེ་དྲན། རྒྱུ་ཆ་སྐྱིད་པོ་ཧོང་ཞིག་ད་འདི་གཅིག་ལྟ་འོ་ར། ཨ་མ་གིས་འདི་ད་ཡོད་ཕེབས་སྐྱོར་ཞིག་འདི་ད་ཡག་པོ་མི་འདུག་ཡ་སོ་ད་སྙིང་རྗེ་མི་འདུག་ད་འདི་གཅིག་ལྟ་འོ་སོ། ཚོན་ཁྲ་འདི་སྙིང་རྗེ་མོ་རུ་ཞིག་འདུག་ར། དེ་གྲོ་ཏོག་ཁ་བོ་འདུག་ར། འདི་ག་ཅི་ར་ཐུབ་ཅི་ཚང་མ་སེར་སེར། ཐུབ་ཅི་ཞིའུ་རེད་འདི་ད་ཡ་ཐུབ་ཅི། ཨ་མ་གིས་གཟུགས་པོ་འདུག་གི། དེ་ཡིན་ས་དེ། གཟུགས་འདུག་འདི། འདི་འདི་རེད་ཤག་འདི་ག་ལ་བལ། བལ་རེད་ཤག་འདི། ཡག་པོ་མི་འདུག་གཟུགས་པོ་འདུག་གཟུགས་པོ་ལ་གཟུགས་པོ་འདུག་མི་འདུག་ཅོག་ཅེ་མོ་རང་ཁ་ཤས་ཤིག་བདམས་ཟེར་ར། ངས་སྟོན་སྟོན་བྱེད་དགོས་ར། ང་ད་དེ་གསུམ་ཀ་རི་ཇེག་རེད་ཤག་མི་འདུག་རྒྱུ་ཆ་ཡག་པོ་ཅི་ཡང་མི་འདུག་ང་འདི་ཙམ་ཡིན་ཡ། ཆག་རེད། སེ་དུ་ཆོག་ཅེ་སེ་ཤོག 250बोल रहा है इसका। ये रहने दो फिर ये। ऐसे ही करते हैं। ཨའི་ཀ་ནི་དང་ང་ཚོ་གཉིས། མོ་གོས་ཐུང་གཅིག་དང་ལོ་ཝར་གཅིག་དང་ར། བ་ཇམ་ཁ་ལོ་གང་ལོ་གོན་ཞིག་ཉོས་སོང་ར། འདི་དང་སི་རི་ཞིག་ད། ནི། སོ་ཏྲ་དེ་ཚོ་ཡག་པོ་མ་བཏང་ན་ར་འདིར་འདུག་ད་ཚེམ་བུ་ཚང་མ་འདིར་བཞག་ད་ཁོ་ཚོ་ཌི་ཕེག་ར་ཚང་མ། ཨ་ནི་ཁེ་བོ་བཙོང་གི་འདུག་ཨ། སྐོར་བདུན་ཚོ་ད་སྒོར་མོ་800་ལ་ཡོད་འདུག་བ་རེད་ཞེ་ན་ཚ་དྲན་ལ་ཡོད་འདུག་དེ་ད་པ་ལམ་པུ་ལ་ཡ་སྒོར་མོ་800་མར་ཞིག་ལས་བྱ། ད་དེ་ལས་དེ་ཆེན་པོ་ཞིག་བཙུགས་ཤིང་། ད་དེ་ལ་ད་ཚང་མ་ནམ་རྒྱུན་ད་ནམ་རྒྱུན་དེ་རེད་ཤག་ནམ་རྒྱུན་གོས་ཐུང་དེ་འདི་རེད་ཤག་གཟིག་པགས་ཁོ་ར་ཤི་མ་ཤི་སྐྱེས་ཤག་འདི་འདི་འདི་ད་གཟིག་པགས། ཡང་ང་གཉིས་གཅིན་པ་ཞིག་བཏང་། ཨ་ནི། པ་ར་ཅི་ཀིན་ཅིག་ཟ། ཡང་ཁ་ལག་ཅིག་ཟ། ཨ་ནི་ལོག་འགྲོ་ཡིན། ཤང་ཚང་ཊེ་བལ་སྒང་བསྡད་དེ་ད་ཚོང་ཁང་འདི་ཚོ་རྙིང་པ་རྙིང་པ་རེད། དེ་ངོ་མ་ངོ་མ་རྙིང་པ། ཚོང་ཁང་འདི་ཚོ་དེ་ངོ་མ་ངོ་མ་ཡིན་ཏེ། ཤིམ་ལ་ལ་ཡིན་ཏེ་འདུག་ཚོང་ཁང་། འདི་ལྟ་སྟེ། ཚོང་ཁང་ཆུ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 ང་སྙིང་རྗེ་དྲན། དེ་ལ་པབ་ལིག་ཊོའི་ལེ་ཊི་རེད། གཅིན་པ་ཞིག་བཏང་ཡིན་པ། ཡ་ད་ཇོ་གིན་དར་ན་གར་གྱི་ཇན་ཏ་ཌ་བ་དེ་ལས་སོ། ཇན་ཏ་ཌ་བ་ད་ཇོ་གིན་དར་ན་གར་སླེབས་ནས་ཁ་ལག་དེ་མ་ཟ་གི་སོར་ད། ཚང་མ་ཟ་ཡི་ད་ཇོ་གིན་དར་ན་གར་གྱི་བ་སི་སི་ཊེན་ཌི། བ་སི་སི་ཊེན་ཌི་དེ་ཧི་མ་ཅལ་གྱི་ད་བ་སི་འགྲོ་ས་དེ། ཧི་མ་ཅལ་གྱི་བ་སི་དེ་ཚོ་དཔེ་ཉམས་པ་འགྲོ་བར་ད་ཧུང་ཆོས་སུ་སར་སིང་ད་བར་གྱོན། ད་བ་སི་ཊེན་ཌི། ད་ང་ཚོ་དེ་འགྲོ་ཡིན་ཇན་ཏ་ཌ་བ་ལ། ཆོག་ཅིན་དང་ཉི་འབུམ་ཆུང་ཆུང་ག་དུས་ནས་ན་ན་ཡམ་དུ་ལིར་དེ་ལ་ངའི་ཅོ་ཅོ་ཡམ་དུ་ཤི་མ་ཤི་ལིར་ཁ་ལག་ཟ། ཡ་ད་འདི་ནང་ལ་ཁ་ལག་ཟ་ངེས་པས་ཧོར་ད། ན་མ་སྟེ། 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 ཡ་ཇན་ཏ་ཌ་བ་གི་བདག་པོ། ད་དེ་འདྲ་རེད། ཁ་ལག་ཚ་བོ་ཚོ། ཁ་ལག་ཚ་བོ་ཚ་བོ། རེད། ཁ་ལག་ཚ་བོ་ཚ་བོ་ད། ད་དེ་བ་སི་ཊེན་དེ་ཡོད་ད་དེ། བ་སི་ཊེན་དེ་ད། ད་དེ་ལ་ཁ་ལག་ཕི་རེ་ཤི་ཡོད་རེད། ང་ཚོ་ཕུལ་ཌའེ་ཊི་ཁོ་ར་རེད། ཡ། ག་རེ་ཟ་ཡིན་པའི་ཆོག་ཅིན། ག་རེ་ཟ་ཤ་ཟ་གི། ག་རེ་ཟ་ཨ། अभी पूछ रहा हूँ उसको क्या खाएगा बोल के। ག་རེ་ཟ། འདི་དང་། ཤ་ཡོད་རེད་ཤ། ཤ་ཟ་མེད། अच्छा। ऐसा करना, एक में चावल और वो मटन, चावल रोटी दे दो मेरे को ना। इसको ऐसा चाहिए बोलते हैं, चावल सादा। ཡ་ད་ང་ཤ་ང་ཡི་ར། མོ་ས་ད་ཟ་ཡི་ས་ལ་ཨོ་རྒྱུན་ཟ་ཡི་ལས་ར། ཏིང་ཏིང་ཆི་གོ། ཡ། ད་ཁ་ལག་དཔེ་ཞིམ་པོ་ཡོད་ད་ཁ་ལག་ཕི་རེ་ཤི། བཱས་སི་ཊེན་དེ་ད་བཱས་དེ་ལྟ་གི་ལྟ་གི་སོ་སོ་བཱས་འགྲོ་གི་འདུག་འགྲོ་གི་མི་འདུག་ལྟ་ཡ་ཅོ་ཨ། ཁ་ཅིག་ཁ་ལག་ལས་ས་ས་མོ་འདི་ཟ་ཡི་ས་ས་ད། ང་ཡི་མོ་མ་ཊན་ཟ་ན་འགྲིག་ད་ང་དེ་བག་ལེབ་ད་འདི་བ། དེ། ད་མོ་མོ་རང་ཨ་ཞང་ལ་ཕོན་བཏང་ཡིན་ས། ངོ་མ་ཆུང་ཆུང་ག་དེ་ཁོ་ཚོ་ཁྲིད་ཆུང་ཆུང་ཁྲིད་ལེ་ཡིན་དེ་ལ། ད་ཨ་ཞང་ལ་ཕོན་བཏང་ཡིན་ས། ང་དེ་ལེ་ཡིན་ད། ཁྱོད་ཉི་མོ་ག་དེ། ཁྱོད་ཉི་མོ་དེ་དེ་ང་གཅིག་པོ་དེ་དེ་ན་ན་ཁོ་གཉིས་པ་དེ། ཨ་ལེ་རེད། ཁྱོད་ག་རེ་ཤ་ཟ་མེད་དུ་དུས། ཟ་མ་མི་འདུག་ག་རེ་ཟ་ཡིན་པ། ཨ་ཞང་ལ་ཕོན་བཏང་ཡིན་ཡ་ཡིན་ད། རྒྱ་ཡིན་དེ་ས། དེ་ད་ལྟ་རྒྱ་མ་དེ་དང་པིས་ཀི་པིས། ད་ང་ཅམ་ཅམ་ནས་ཨ་མ་གུང་སེ་རོགས་རེད། ན་ན་ག་རེད་ལ་ཟེར། ཏྲེས་རང་འཇར་དོ། ཞིམ་པོ་དེ་ཁ་ལག་ག་ལེན་པས། ཨ་རེད། ཨ་ལེ། ཨ་ལེ་སོ། མེན་པ་ལ་ཕུ་ཅིག་གོ་གོ་དང་བདག་པོ་རེད། ཞིམ་པོ་བྱུང་ཟེར། ཨོ་དེ་ཁ་ལག་ད་ནི་སྟོང་པ་སྟོང་རྐྱང་ཟ་ཟེར། མོ་རང་ཨ་ཞང་ལ་ཕོན་བཏང་གི་བཏང་གི་ཟ་ཟེར་ད་གང་ཟ། ང་ད་དེ་ཁ་ཚ་བོ་པས་སུ་ཤི་གོ། ད་ང་ཚོ་བཱས་སི་ཊེན་དེ་ཅིག་སྟོན་སུ་ཆུ་ར། ང་ཚོ་ཤ་འོ་ར། དེ་རེད་ད་གནམ་གཤིས་ཡ་སྐྱིད་པོ་རེད་ཤག་ཡ་དགོང་དག་ཆར་པ་རྒྱག་གི་ནི་ཧ་གོ་མ་སོང་ར། ཁ་ལག་ཟ་ཡིན་ད། ད་ལྟ་ར་སྟོང་པ་སྟོང་རྐྱང་ཆགས་སོང་ཡང་མི་སླེབས་འདུག་ཡང་འགྲོ་འདུག་ཨ་མ། ཡ་ད། ད་ཆོག་ཆོག་ཡིན་ངེས། ད་འགྲོ་དགོས་ར་མ་རེད། ཡ་ཡ། ད་ལམ་ཁ་ལམ་ཁ་དེ་མ་འདྲེ་ཡོང་དུས་ཡ་ད་གི་མཐོང་སོང་ཡ། ཉོ་དགོས་བསམ་སྟེ་བྲོ་ཀོ་ལི་ཡ་ག་ཞིག་འདུག་སོང་ཚང་མ་ अपना खेत का है ना। हाँ जी, लोकल। དེ་ལོ་ཀལ་ཧེ་ལ་སྟེ། ངས་དེ་ནས་མ་ལམ་ཁ་འགྲོ་འགྲོ་མཐོང་སོང་། ད་ཉོ་ཡ་ཡིན། ཀི་ལོ་དེ་དུ་ཡོད་ན། मटर कैसे? 60 रुपये किलो। हाँ? 60। 60, हमारा स्कूल में आते हैं, 50 रुपए किलो करते हैं। हाँ। 60 रुपये किलो। 50 कर दो। 60 रुपये किलो बेच रहे थे। क्या हो रहा है? དེ། ལམ་ཁ་ཁོ་རང་ལ་བཙོང་གི་འདུག་མངར་མོ་ཞེ་པོ་འདུག་ས་དེ། ཡ་ཕ་རའི་རའི་སི་དང་འདྲེས་ན་བླུག་ཡ་ཡག་པོ་འདུག་ཡ་ཡ་ད་ཉོས་དེ། ཡ་ད་དེ་ཇ་མངར་མོ་ཅིག་འཐུང་གི་ཡོད། 1 रुपये दुकान གི་འགྲམ་ལ་ཇ་ཅིག་བཏུང་། ཨ་ནི་འདུག་སེ་ག་ལེ་ག་ལོག་འགྲོ་ཡ་ཡིན། ཨ་ནི་དེ་ལ་དེ་ཁོ་སྤྲོ་པོ་དེ་ད་སང་ཉིན་ཊོར་ན་མེན་ཊི་ཡོད་རེད་ལ་སོ། ང་ཚོ་པགས་པ་དེ་ལ་ཤི་ཤེ་པགས་པ། ཝའོ་ཉི་མ་ད་ད་ཉིན་གྱི་མི་ཁོང་ནས། དེ་ང་ཚོ་མཁའ་འགྲོ་མ། ར། ང་ཚོ་མཁའ་འགྲོ་མ་ལ། ཅི་ནི་ཡོངས་སུ་གོ་ཡ་ལ་སྟ་ར་བེད་ཁོར་ལུག་ཁོར་མི་འདུག་གྲོགས། སུ་འདི་སྙིང་རྗེ་མོ་འདི། སུ་རེད། སྙིང་རྗེ་མོ་འདི་སུ་རེད་སྙིང་རྗེ་མོ་འདི། ད་སྦག་སྦག་འདི་འདི་བྱས་རེད། ཨ་མ་སྙིང་གི་ཚི་ལུ་འདི་རེད་ལབ། སྦག་སྦག་བཏང་ཡ་བྲོ་ནི་མོ་སྨྱོན་པ་འགྲོ་ཆ་འདྲ་ཅིག་སྦག་སྦག་བཏང་ཅིག་དང་སྦག་སྦག་བཏང་ཅིག་དང་ལ་ཅེས་བཏང་བཅུག་པ་ཡ་ངས། ལྷ་མོ་སྦག་སྦག་སྟོན་ཡིན་ལ། ད་མ་བརྡབ་ཡོང་ད་ད། ད་དེ་རིང་ཉི་མ་དངོས་གནས་ཡག་པོ་ཤར་སོང་ད། ད་དེ་ལ་ཞུ་བོ་ཅིག་གྲ་སྒྲིག་བྱེད་ཀྱི་འདུག་ཕ་གི་ལྟ་ད། ཡ་ད་ཁྱེད་རང་ཚོ་འཇོག་ཅིག་བླངས་འོ་ར། ཅ་ལག་ལ་ཡི་དེ་ཡོད་ན་ར་ཤར་ཤར་བེད་སྤྱོད་མ་བཏང་ན་ག་རེ་ཡོད་བ་དེ་ངས་སྟོན་འོ་ར། འདི་ངས་ལ་ལེ་དར་སྐོར་བྱུས་དོ་དེ་ཁྲག་དྲོ་ཡོད་ར་ད། ངས་ཅོ་ཅོ་གི་སྔོན་མ་སྤྲད་ས་ཡ་སྤྲད་ནི་ངས་ཀྱི་ད་ཕལ་ཆེར་ལོ་གཉིས་ཙམ་ཅིག་མདུན་ནས་བཞག་ཡིན་གྱི་རེད་ད་ཀ་པར་ནང་བཞག་བཞག་དེ་རིང་གོང་ཁ་ཕྱིན་པ་ཡ་སྦག་སྦག་བཏང་ཡིན་འགྲོ་གི་འགྲོ་གི་ར་དེ་འདྲ་ཞིག་སྦག་སྦག་དེ་གང་ཚ་སྦག་སྦག་གོ་འགྲོ་དེ་ད། ད་དུང་ངས་གོན་པ་ག་ཟེར་ངས་བསམ་ས་རླུང་བུ་བཀག་གི་རེད་བསམ་ས་ཡ། ད་དེ་རིང་གོན་གོན་འགྲོ་ཨ་ཕྱིན་འདི་ར། ད་ཡིན་དཔེ་ཡག་པོ་གཙང་མ་གཙང་རྐྱང་འདུག་ད་འགྲོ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 ། ཨོ་སྦག་སྦག་གོ་འགོ་དེ་དེ་ད། ད་གང་ཚ་སྦག་སྦག་གོ་སྐྱོ་ཤི་ཡ། དེ་ད་ཞེ་ན་ཚ་དྲེད་ད། ཨེ་འདྲ་ཆ་ཤི་དེ་སྙིང་རྗེ། དེ་ད། ད་སྐོར་ཡག་པོ་ཡོད་ན་ཁྱི་ཤ་ལོ། ཙེ་མ་ཟ་ཡ་ཡུ་ཊུབ་པར་ལོག་པོ་དེ་ལ་ཡོད་ད་ཡ། གཞན་གཞན་སར་ད་དེ་ས། དེ་ད་ད་ངས་ད་ད་ར། སྐོར་དེ་གཡུག་གི་ཡིན་ལབ་པ་སྐོར་གོ་ལ། ཁོ་གོ་གི་ད་མ་རེད་ངས་ལ་ཡོད་ཁྱོད་རང་མང་པོ་མི་གཞན་པར་སྤྲད་ལབ་པ། ནང་ལོགས་སྦ་ཁུག་དེ་ཚོ་དཔེ་ཡག་པོ་རེད་དེ་ད་ད། ཉ་ཞེ་སྟོང་ལོར་དེ་འདྲ་མི་འདོད་ལྟའོ་འདི་ལ། ཨ་ཡ་ཚེ་མ་ཚེ། ཅ་ལག་ལ་ཡི་དེ་ཚོ་བེད་སྤྱོད་བཏང་འོ་དོ་ད་དྲང་པོ་བཤད། ཞེ་ད་ད་ཡག་པོ་རེད་ད་ར་ངས་ཀྱི་དུས་ཞག་ཕྱིན་པ་ཤེས་དགེ་བ། ད་ད། ཨན་ཏྲེ་ཏྲེ་གང་ཞིག་ངས་བཞག་གོ་བསམ་སོང་། རྒྱ་གར་དེ་ཚོ་ལ་སྤྲད་ལོ་རྒྱ་གར་གོ་ངེས་ཡོད་ན། རྒྱ་གར་དེ་ཚོ་ལ་སྤྲད་ཁྱེད་རང་ད་ཤོང་གི་ཡོད་ན་མེད་ན་གང་ཞིག་ཁོ་ཤོང་གི་ཡོད་མ་རེད། ཨོ་ཡི་གེ་པེ་ཤ་ཡོད་རེད་ཟེར་པེ་ཤ། པེ་ཤ་ཡོད་ན་ཁྱབ་ས་རེད། གློག་ཕར་བཏང་། གློག་ག་ནས་བཏང་། རི་བྲག་ནང་བཏང་།